པ་ཡིན་ན། ད་ལྟ་ཉིད་ནས་བསྒོམས་པ་ཡིན་ན་ད་ཤི་བ་དེ་ཟེར་ན་དེ་དང་དེ་གཤགས་སོང་སོ་སོ་འདྲ་མི་བྱེད་ན་ངོ་འཕྲོད་འོང་གི་འདྲ་དང་། སྔ་མ་བསྒོམས་པའི་ལམ་དེ་དང་རྗེས་མ་ཁོ་རང་ལས་ཀྱི་དབང་གིས་སྦྱངས་བཞག་མཁན་གྱི་དེ་གཉིས་གཉིས་ལ་མ་དང་བུ་ཡི་ཚུལ། མ་དང་བུ་ཡི་ཚུལ་དུ་བསྒོམས་བྱས་ནས་མ་བུ་འཕྲད་པ་ཟེར་འདི་ཨོ་ཙོགས་སུ་ཡོང་གི་མི་འདྲ་ནོ། དཔེར་ན་ང་རང་ཚོ་ས་ཡི་འབྱུང་བ་ཐིམ། ཆུ་ཡི་འབྱུང་བ་ཐིམ། རླུང་གི་འབྱུང་བ་ཐིམ། དེ་ཡི་ཚེ་ན་དེ་ནས་རླུང་རྣམ་ཤེས་ལ་ཐིམ་ཟེར་ཏེ་གནས་སྐབས་སུ་ཡོད་རེད་བ། འོ་དེའི་གནས་སྐབས་སུ་དེ་ནས་སྣང་བ་ཟེར་ཏེ། སྟོན་གྱི་ནམ་མཁའ་སྤྲིན་མེད། སྟོན་གྱི་སྤྲིན་མེད་ཀྱི་ནམ་མཁའ་ལ་ཟླ་བའི་འོད་ཟེར་གྱིས་ཁྱབ་པ་ལྟ་བུ་དེ་འདྲ་ཤར་དེ་ཡི་ཚེ་ན་དེ་སྣང་བ་ཟེར་ཏེ། སྣང་བ་ཟེར་ཏེ་དཀར་ལམ་པ་ཅིག་དེ་འདྲ་ཅིག་ཤར་གྱི་ཡོད་རེད་ཟེར། ཟླ་བའི་འོད་ཟེར་གྱིས་ཁྱབ་དེ་ཁྱེད། ཡང་ཟླ་བ་ལ་བལྟས་པའི་ཚེ་ཙམ་དེ་འདྲ་མ་ཡིན་པར་ཟླ་བའི་འོད་ཟེར་ཤར་དུས་ཁོ་ལ་ཉི་མའི་སྐོར་གྱི་སྣང་བ་དེ་ཚོ་ཏོག་ཙམ་འདྲ་གི་མ་རེད་པ། ཁོ་ཟླ་བའི་འོད་ཟེར་སྐོར་ལ་དཀར་པོ་ཅིག་ཡོད་རེད་དེ། ཡིན་ན་ཉི་མའི་སྐོར་གྱི་སྣང་བ་དེ་དང་མཚན་ནག་ཁོ་ཟླ་བའི་འོད་ཟེར་གྱི་སྣང་བ་གཉིས་པོ་དེ་རྩ་བ་ནས་འདྲ་གི་མ་རེད་པ། དེ་ཡང་དེ་ནས་ནམ་མཁའ་ལ་སྤྲིན་མེད་པ། སྤྲིན་མེད་པའི་གནས་སྐབས་དེ་འདྲ་ཅིག་དགོས་རེད། འོ་དེ་ནང་བཞིན་ཅིག་ཤར་བ་དེ་ལ་སྣང་བ་དཀར་ལམ་པ་ཟེར་མཁན་དེ་རླུང་བསྡུ་ཚར། འབྱུང་བ་རླུང་བསྡུ་ཚར་ནས་དེའི་སྐབས་སུ་ཤར་གྱི་ཡོད་པ་རེད་ད། དེ་ཡི་ཤར་ཚར་ཟེར་ན་དེ་ཡི་རྗེས་སུ་དེ་ཡང་སྣང་བ་དེ་ནུབ་བྱས་ནས་ནི་མཁྱེན་པ་ཟེར་མཁན་དེ་ཤར་ཡིན། མཁྱེན་པ་དེ་ལ་ནི་ཉི་མའི་འོད་ཟེར་ཆ་ཁ་ལ་ཁ་ལ་ང་ཚོ་རི་མཐོ་པོ་དང་ཨ་ནི་རི་མེད་ས་གི་ས་ཆ་དེ་ཚོ་ལྟ་དུས་ཁོ་ལ་དང་པོ་དམར་མདངས་ཅིག་ཤར་འདུག་གོ། དམར་ཧོ་ཧོ་བྱས་ནས་དམར་མདངས་ཅིག་ཤར་འོང་གི། འོ་དེ་འདྲ་ཅིག་ཤར་འོང་བ་དེ་ལ་མཁྱེན་པ་ཟེར་གྱི་འདུག་མཁྱེན་པ་དམར་ལམ་པ་ཟེར་འདུག་དེ། ད་དེ་ཤར་ཚར་ཟེར་ན་དེའི་རྗེས་སུ་ཉན་ཐོས་ཟེར་དེ་ལ་ཉན་ཐོས་དེ་ལ་སྟོད་དང་སྨད་ཟེར་གཉིས་དབྱེ་བ་གཉིས་ཕྱེ་ཟེར་རེད། ཉན་ཐོས་སྟོད་སྟོད་ལ་བྱེད་ཀྱི་ཡིན་ན་དྲན་པ་ཅུང་ཟད་ཡོད་པ་བྱས། ནག་པོ་ནག་རྐྱང་ཆགས་ནས་ང་རང་ཚོ་དེ་ནས་ཉི་ཟླ་སྐར་གསུམ་གྱི་འོད་གང་ཡང་མེད་པའི་གནས་སྐབས་སྲོད་དུས་དེ་འདྲ་ཅིག་ནང་ལ་རང་གི་དཔྲལ་མགོ་ལ་མཛུབ་གུ་བཙུགས་ཀྱི་ཡིན་ན་ཁྱོན་ནས་མ་མཐོང་གི། དེ་འདྲ་ཡང་མ་མཐོང་གི། ནག་པོ་ནག་རྐྱང་ཞིག་སྣང་བ་ཤར་འོང་གི། དེ་ལ་ཉན་ཐོས་ཟེར། དེ་ལ་སྟོད་ཡི་གནས་སྐབས་སུ་དྲན་པ་ཅུང་ཟད་ཡོད་པ་བྱས། སྨད་ཀྱི་གནས་སྐབས་སུ་དྲན་པ་དེ་ཡར་བྱས་ནས་ད་རང་ཚོད་མ་ཟིན་པའི་ས་རེད་མ་འཇགས་འགྲོ་གི་ཡིན། འཇགས་ནས་ག་གེ་དྲན་རྒྱུ་བསམ་རྒྱུ་མེད་པ་བྱས། དེ་འདྲ་ཆགས་འོང་གི། དེ་ཆགས་ནས་དེའི་རྗེས་སུ་ཨ་ནི་ནམ་ཞིག་ཚེ་ན་ཁོ་ལངས་དགོས་རེད་པ། ཡར་ལངས་ནས་མ་གཏོགས་དུས་རྟག་ཏུ་འཇགས་འཇགས་པ་ཅིག་བསྡད་ཀྱི་མ་རེད་པ། འཇགས་འཇགས་པ་ཅིག་མ་བསྡད་བྱས་ཡར་ལངས་པ་དེའི་ཚེ་ན་དེ་ནས་འོད་ཟེར་ཤར་འོང་གི། འོད་ཟེར་ཤར་འོང་དུས་ད་གིན་གཉིས་མཐོང་གི་སྣང་བ་དེ་བས་ནུབ་བྱས། གཉིས་མཐོང་གི་སྣང་བ་དེ་བས་ནུབ་བྱས་ནས་ཨ་ནི་ཉི་ཟླ་སྐར་གསུམ་གང་ཡང་མེད་པ་བྱས། ཐོ་རངས་ཀྱི་ནམ་མཁའ་བས་རང་མདངས་ཆགས་པ་ཟེར་ད་རེད། ཐོ་རངས་ཀྱི་དུས་སུ་ནམ་མཁའ་ལ་སྤྲིན་མེད་པ་བྱས། ཉི་ཟླ་སྐར་གསུམ་གང་ཡང་འོད་མེད་པའི་གནས་སྐབས་སུ་ཐོ་རངས་ཀྱི་ནམ་མཁའ་ཞིག་ཡོད་རེད་བ། འོ་དེ་འདྲ་གི་དེའི་བཟོ་ལྟ་འདྲ་ཅིག་ཤར་འོང་གི། དེ་ལ་ད་འོད་གསལ་ཤར་བ་ཟེར། འོ་དེ་བཟོ་དགོས་འདུག་དེ་ལས་ཀྱི་དབང་གིས་ཤར་འོང་མ་གཏོགས་ཡང་སྒོམ་སྟངས་ཅིག་ཤར་དེ་འདྲ་མེད་པ་རེད། སྔ་མ་ནས་སྒོམ་བཞག་གི་ཡོད་ན་ད་དེའི་གནས་སྐབས་སུ་དེ་ཤར་སོང་། དེའི་གནས་སྐབས་སུ་དེ་ཤར་སོང་སོང་སོང་ནམ་བྱས། ད་ཉན་ཐོས་ནས་སྨད་ཀྱི་དུས་སུ་དྲན་མེད་དུ་འཇགས་ནས་དེའི་སྐབས་སུ་བསམ་བློ་ག་གེ་ཡོང་གི་མ་རེད། ཡིན་ན་ཡང་དེ་འོད་གསལ་ལ་ཡར་ལངས་འོང་དུས་ཡང་དྲན་པ་ཅིག་སྐྱེ་འོང་གི་རེད་བ། དྲན་པ་ཅིག་སྐྱེ་འོང་ཡིན་ཙང་ད་ནི་འོད་གསལ་ཤར་སོང་སོ་སོ་འདྲ་བྱས། འོད་གསལ་དེ་མ་བུ་ཡི་ཚུལ་གྱིས་འཇགས་བྱས་ནས་དེ་ཡང་སྒོམ་སྟངས་ཅིག་སྒོམ་ནས། དེ་སྒོམ་པ་དེའི་ཚེ་ན་དེ་ནི་འཆི་བའི་འོད་གསལ་སྒོམ་པ་ཟེར། གཞི་དུས་ཀྱི་འཆི་བའི་འོད་གསལ་སྒོམ་པ་ཟེར། དེ་འདྲ་ཅིག་ཡོང་གི་ཡོད་པ་འདྲ་འདུག་བ། ད་འོད་གསལ་དེ་ཉན་ཐོས་དེ་ཡུན་ག་ཚོད་རིང་བ་ཙམ་གྱིས་འོད་གསལ་དེ་རྒྱུན་རིང་ཡང་ཡོད། ཉན་ཐོས་དེ་རྒྱུན་ཐུང་ཐུང་ཅིག་མ་གཏོགས་མེད་པ་ཡིན་ན་འོད་གསལ་དེ་ཐུང་ཐུང་ཅིག་མ་གཏོགས་གནས་ཐུབ་ཀྱི་མེད། ཁོ་ག་རེ་རེད་ཟེར་ན་སྒོམ་པའི་སྟོབས་ཀྱིས་བྱུང་བ་དེ་ཙམ་ཞིག་མ་ཡིན་པ། ལས་ཉོན་གྱི་དབང་གིས་བྱུང་བ་ཡིན་ཟེར་ཙང་འོད་གསལ་དེ་ག་ཚོད་གནས་ཐུབ་མ་གནས་ད་རང་ལ་དབང་ཆ་ཡོད་མ་རེད་བ། ད་དེ་ཡིན་ཙང་འོད་གསལ་དེ་ག་པར་སྡོད་དགོས་རེད་ཟེར་ན། ཨ་ནི་བར་དོ་ལ་སྡོད་དགོས་རེད་བ། བར་དོ་ལ་ལོག་ནས་ཨ་ནི་ལོག་ལྡོག་གི་ཉན་ཐོས་ཟེར་མཁན་དེ་སྔོན་ལ་ཤར། ད་གིན་ལོག་འཇུག་རེད་བ། དང་པོ་སྣང་བ་ཤར། དེ་ནས་མཁྱེན་པ་ཤར། དེ་ནས་ཉན་ཐོས་ཤར། འོད་གསལ་ཤར་འདུག་བ། ད་འོད་གསལ་རྗེས་སུ་དེ་ཉན་ཐོས་སྔོན་ལ་ཡོང་། ཉན་ཐོས་རྗེས་སུ་མཁྱེན་པ། མཁྱེན་པ་ཡི་དུས་སུ་སྣང་བ། ཨ་ཏོ་སུ་ཡོང་དུས་ཀྱི་དེ་ལ་ཨ་ནི་ཉན་ཐོས་གྲུབ་པ་དང་མཉམ་དུ་གྱིས་བར་དོ་བ་ཟེར་མཁན་དེ་ཡོང་གི་ཡོད་པ་འདྲ་འདུག་བ། བར་དོ་བ་ཟེར་མཁན་དེ་བར་དོ་ལོངས་སྤྱོད་རྫོགས་པའི་སྐུ་ད་ལྟ་གཞི་ཡི་གནས་སྐབས་སུ་བསྒོམས་པ་དེ་འདྲ་ཡིན་ན། དེ་ཡི་གནས་སྐབས་སུ་དེ་ན་ལྷ་སྐུ་ཡིད་ངོ་ཙམ་གྱི་ལྷ་སྐུ་ལ་སྒོམ་བྱས་ནས། ལྷ་སྐུ་མཚན་ཉིད་པ་ཞིག་ལ་སྒོམ་བྱས་ནས། མྱོང་བ་སྐྱོང་བ་དང་སྒོམ་རྒྱག་པ་དེ་འདྲ་བྱེད་ཀྱི་འདུག་དེ་ལས་ཀྱི་དབང་གིས་ཤར་འོང་མཁན་ཅིག་རེད་དེ། ཡིན་ནའི་མུན་པ་ཡིད་བྱེད་ཙམ་གྱིས་ཕར་སྒོམ་བྱས་ནས་ལོངས་སྐུའི་ངོ་བོ་ཕར་ཤར་བཅུག་བྱས། འོ་དེ་ཚོ་སྒོམ་ཡས་དེ་ཡིན་པ་རེད། ད་དེ་ལྟ་བུ་ལོངས་སྐུ་དེ་ནི་ག་རེ་ཟེར་དགོས་ན་བར་དོ་བ་དེ་སྐྱེ་སྲིད་ཚུལ་ཡོད་ཀྱི་ངང་ཚུལ་ཅིག་ཤེས་རེད་བ། སྐྱེ་སྲིད་ཚུལ་ནི་ལས་ངན་གྱི་དབང་གིས་ནི་ཕ་མ་ལ་སོགས་པ་ཚོ་རྐྱེན་དུ་འཕྲད་སོང་ན་དེ་ནི་སྐྱེ་བ་བླངས་འགྲོ་དགོས་རེད་བ། འོ་དེ་སྐྱེ་བ་ལེན་པ་དེ་ཟེར་ན་དེ་ནི་ཡང་སྐྱེ་བའི་སྤྲུལ་སྐུ་གི་ལམ་ཁྱེར་ལ་སྦྱར་བྱས་ནས་ལོངས་སྤྱོད་དེ་འདྲ་ཅིག་ཡིན་པ་ཤེས་ཡི་སྐུ་གསུམ་ཟེར་ཏེ། དེས་ན་སྣང་མཆེད་ཐོབ་གསུམ་འོད་གསལ་དང་བཅས་པ། དེ་དང་པོ་དེ་ཡིན་ཙང་རྒྱུ་ཆགས་ཀྱི་རེད་བ། ད་ལམ་དུ་བྱས་པ་ཡིན་ན་ཉེར་ཐོབ་རྒྱུ་ལ་ཆགས་ཀྱི་ནི་ཤེས་པ་དེ་དེའི་འབྲས་བུ་ཆགས། སྣང་བ་དེ་ཁྱད་པར་གྱི་འབྲས་བུ་ལ་ཆགས་འོང་གི་རེད་བ། དེ་དག་གི་དོན་བསྡུས་པའི་མཚན་ཉིད། རྟོག་པ་33དེ་ཡིན་ན་ད་ནི་སྣང་བ་དེ་གི་འབྱུང་ཡས་ཀྱི་རྟོག་པ་དེ་ཡིན་པ་རེད། སྣང་བའི་དུས་སུ་འབྱུང་ཡས་ཀྱི་རྟོག་པ་དེ་ཡིན་ན་རྟོག་པ་33ཡོད། དེ་བཞིན་དུ་རང་རྒྱུད་ལམ་སྦྱོང་ལམ་ལྡོག་གི་གང་རུང་ལས་བྱུང་ཞིང་། རང་གི་ངོ་བོ་ངེས་པའི་རྣམ་པ་ཅན། རང་འབྲས་འཆར་ཀ་ནས་བྱ་རྒྱུ་ཡི་བར་གྱི་རང་བཞིན་གྱི་རྟོག་པ་40ལ་རྗེས་ཡིད་ཀྱི་ཤེས་པ་དེ་ཡིན་ན་སྣང་བ་མཆེད་པའི་གི་མཚན་ཉིད་དེ་རེད་ཟེར། འོ་དེ་དེ་དང་དེ་དཔལ་ལྡན་ཆོས་རྗེ་གི་ས་ལམ་དེ་ནི་ལ་རང་བཞིན་80དེ་རྟོག་པ་རེ་རེ་ནས་བཤད་བཞག་འདུག་བ། ང་རང་ཚོ་སྙིང་རྗེ་ཆེན་པོ་དེ་དེ་ཚོ་ཡོད་རེད་བ། སྙིང་རྗེ་ཆེན་པོ་དེ་ཚོ་དེའི་སྐབས་སུ་དགག་དགོས་ཡ། འོ་དེ་ཚོ་དང་དེ་རང་བཞིན་80རྟོག་པ་དང་ཆགས་དགོས། རང་འབྲས་འཆར་ཀ་ནས་ཟེར་འདུག་བ། འཆར་ཀ་ནས་བཟུང་སྟེ་བྱ་རྒྱུ་ཡི་བར། འོ་དེ་དང་པོ་དང་པོ་དེ་འཆར་ཀ་དེ་ནས་བྱ་རྒྱུ་དེའི་བར་དུ་རྟོག་པ་40ཡོད། ད་གིན་དེ་33བྱས། ད་73ཆགས་ཀྱི་རེད་བ། 73བྱས་ཚེ་བདུན་ལས་ཡོད་མ་རེད་བ། བདུན་དེ་ཉེར་ཐོབ་སྐབས་སུ་སྤོང་ཡ་དེ་རེད། ཡིད་ཀྱི་ཤེས་པ་དེ་སྣང་བ་མཆེད་པའི་མཚན་ཉིད། རང་རྒྱུད་ལམ་སྦྱོང་དང་ལམ་ལྡོག་གི་གང་རུང་གི་གོང་བུ་ཡུལ་གྱི་ཞེས་དོན་གྱི་འོད་གསལ་ལས་ཆོས་གཞན་གྱིས་ཆོད་པར་གོ། གང་རུང་ལས་བྱུང་ཞིང་རང་གི་ངོ་བོ་རྣམ་པ་ཅན། རང་འབྲས་འཆར་ཀ་བར་མ་ནས་ཐེ་ཚོམ་གྱི་བར་རང་བཞིན་གྱི་རྟོག་པ་བདུན་གྱི་ལག་རྗེས། དེ་སྣང་བ་ཉེར་ཐོབ་ཀྱི་མཚན་ཉིད་དང་རང་བཞིན་གྱི་80རྟོག་པ། སྣང་བ་གསུམ་གྱི་རང་བཞིན་དུ་ཤེས་པ་ནི་མཚན་ཉིད་ཡིན་ལ་ཤེས་པ་སེམས་ཚུལ་གྱི་མཚན་ཉིད་མིན་ཟེར། སེམས་ཚུལ་གྱི་མཚན་ཉིད་དེ་མ་རེད་ཟེར། ངོ་བོ་ཐ་དད་པའི་མཚོན་བྱེད་བྱ་རོག་གི་ཁོང་ཚོ་མཚོན་པ་ལྟ་བུ་ཡིན་པ་དེ། དཔེར་ན་ལྷན་སྐྱེས་ཀྱི་ཁོམ་པ་མི་ཤེས་པའི་གང་ཟག་ལ། པའི་ཁ་ཐུག་དེ་ཡོང་། སྐབས་བཞི་པའི་མཚན་ཚུལ་ཁ་ཐུག་དེ་གསེར་ཕྲེང་ལོ་བྱས་པ་ཡིན་ན། འབྲས་བུ་གི་རྒྱུ་མཚོན་པ་དེ་ལ་བཞག་པ་རེད་བ། བྱ་རོག་གི་ཁོང་ཚོ་མཚོན་པ། དེ་བཞིན་གཤེགས་པ་འབྱུང་བ་དང་ཟེར་ཏེ། 8000 དང་ཉི་ཁྲི་དེ་ཚོ་ན་དེ་བཞིན་གཤེགས་པའི། དེ་བཞིན་གཤེགས་པའི་དེ་ལ་བརྟེན་ནས་དེ་བྱུང་། དེ་བཞིན་གཤེགས་པའི་དེ་ལ་བརྟེན་ནས་དེ་བྱུང་ཟེར་གང་ག་ལ་དེ་བཞིན་གཤེགས་པའི་དེ་བཞིན་གཤེགས་པའི་ཟེར་སྦྱར་ཡོད་རེད་བ། དེ་ཡིན་ཙང་གསེར་ཕྲེང་སྐབས་སུ་འབྲས་བུ་གི་རྒྱུ་མཚོན་པ་ལ་བཞག་དགོས་རེད་ཟེར། རྣམ་ཤེས་སྐབས་སུ་རང་བཞིན་གྱིས་རང་བཞིན་མཚོན་པ་བཞག་རེད་བ། མཚན་ཚུལ། མཚན་ཚུལ་དེ་ལ་ང་རང་ཚོ་ག་རེ་40ག་46ཡིན་ན་48ཡིན་ན་ཅི་ཡོད་རེད་བ་དེ། དེ་ནས་ཤེས་ཚད། ཤེས་ཚད་16པ་ཕྲ་གསུམ་ཟེར་མཁན་དེ་གང་ག་ནས་འབྲས་བུ་གི་རྒྱུ་མཚོན་པ་རྐྱང་རྐྱང་ཅིག་ལ་བཞག་ནས་དེ་བྱ་རོག་གི་ཁོང་ཚོ་མཚོན་པ་ཟེར་ཏེ་དེ་ཡིན་པ་རེད། བྱ་རོག་གི་ཁོང་ཚོ་མཚོན་དེ་ག་རེ་རེད་ཟེར་ན་ལྷན་སྐྱེས་ཀྱི་ཁོམ་པ་མི་ཤེས་མཁན་མི་ཅིག་ལ་ཁོམ་པ་སྟེར་དགོས་བྱུང་ཟེར་ན་དེ་ཁོམ་པ་བྱ་རོག་ཞིག་བབས་སོང་ན་བྱ་རོག་སྤོང་པ་དེ་ཁོའི་ཁོམ་པ་རེད་ཟེར་ལབ་སོང་ན་བྱ་རོག་གི་ཁོང་ཚོ་མཚོན་པ་རེད། བྱ་རོག་ཡོད་པའི་ཁོམ་པ་པ་ཙམ་གྱིས་མ་གཏོགས་དུས་རྟག་ཏུ་ནི་བསྟེན་དགོས་པའི་དོན་མ་ཡིན། ཁ་ཅིག་དབང་གསུམ་པ་དངོས་དབང་གི་ཚུལ། སེམས་ཡིད་སྐབས་སུ་དེ་ནས་བདེ་ཆེན་དེ་དང་ད་ལྟ་དབང་གསུམ་པའི་སྐབས་སུ་བདེ་བ་ཆེན་པོ་ཟེར་ཁོ་གཉིས་ཡིན་པ་དེ་ཁ་ཁ་རེད། ང་ཡིད་ཀྱི་བར་སེམས་ཙམ་པའི་ལྟ་བ་དང་སྦྱར་བ་ཡོད་པ་དང་ཟེར། ང་ཡིད་སྐབས་ལ་ཡང་ནི་སེམས་ཙམ་པའི་ལྟ་བ་དང་སྦྱར་བ་ཡོད། སེམས་ཡིད་ནི་ད་ཉེར་ཐོབ་ལས་ལོངས་དགོས་ཀྱི་རེད་བ། ཉེར་ཐོབ་གཉིས་པོ་དེ་ནི་སྣང་བཅས་ཡིན་ཟེར་ཏེ། ལམ་སྦྱོང་གི་ཉེར་ཐོབ་དང་ལམ་ལྡོག་གི་ཉེར་ཐོབ་དེ་སྣང་བཅས་ཡིན། དེ་དོན་གྱི་འོད་གསལ་ནི་དངོས་གནས་དེ་མ་རེད། དེ་ཉེར་ཐོབ་སྐབས་སུ་བསྡུ་དགོས་རེད་ཟེར། དོན་གྱི་འོད་གསལ་ལམ་བའི་གི་ཉེར་ཐོབ་གཉིས་ཡོད་རེད་བ། འོ་དེ་གཉིས་པོ་དེ་དེ་ཉེར་ཐོབ་བསྡུ་དགོས་རེད་ཟེར། དེ་ས་དོན་གྱི་འོད་གསལ་ཁོ་རང་རང་མ་རེད་ཟེར། དོན་གྱི་འོད་གསལ་ཡིན་ན་གཉིས་སྣང་ཅིག་མ་རེད་ཟེར། ད་ལྟ་དེ་ལ་གཉིས་སྣང་ཡོད་རེད། མི་འདུག་བ་ལ་དགོངས་སོང་ཟེར་ཏེ་དོན་གྱི་འོད་གསལ་ཤར་ཡག་གི་རླུང་ཅིག་ཡོད་རེད་བ། དེ་རྩ་བ་དང་ཡན་ལག་གི་རླུང་ལ་སོགས་པ་དེ་ཚོ་ལ་ཟེར་རྒྱུ་ཡོད་མ་རེད། སྲོག་འཛིན་གྱི་རླུང་ཁོ་རང་རང་རེད། རླུང་སེམས་ཙམ་གྱི། རླུང་སེམས་ཙམ་ཟེར་ཏེ། རླུང་སེམས་ཙམ་ཟེར་ཏེ་ཙམ་སྒྲ་དེ་ཡིན་ན་རླུང་རགས་པ་མེད་ཅིང་གང་ག་གཅོད་པ་རེད། བྱིན་རླབས་ཞེས་པ་བསྒྱུར་བའི་དོན་ཡིན་པས་ཟེར། ང་ཚོ་བྱིན་གྱིས་རློབས་ཟེར་གྱི་རེད་བ། བྱིན་གྱིས་རློབས་ཟེར་ཏེ་གཞན་དུ་བསྒྱུར་བའི་དོན་རེད། བྱིན་རླབས་ཟེར་ང་ཚོ་བྱིན་རླབས་ཟ་ཡ་གི་བྱིན་རྟེན་ཟེར་གྱི་འདུག་བ། འོ་དེ་བྱིན་རླབས་ཟེར་ཏེ་དེ་ཉམས་པ་ལ་བརྟེན་ནས་གཞན་དུ་འགྱུར་འགྲོ་གི་དེ། སྔར་མེད་པ་ཅིག་གཞན་དུ་འགྱུར་འགྲོ་གི་དེ་ལ་བྱིན་རླབས་ཟེར་གྱི་མི་རེད། བདག་བྱིན་རླབས་ཞེས་པ་བདག་ཏུ་ལྡོག་པའི་གཞི། ཤིན་ཏུ་ཕྲ་བའི་རླུང་ཡིན་ལ་ཟེར། བདག་བྱིན་རླབས་ཟེར་ཏེ། བདག་ཏུ་ལྡོག་པའི་གཞི་དེ་ཡིན་ན་ཤིན་ཏུ་ཕྲ་བའི་རླུང་ རླུང་དེ་རེད་ཟེར། མཚན་དཔེའི་འོད་ཟེར་གྱིས་ཞུན་པར་བྱས་པའི་རླུང་ཕྲ་མོ་དེ་ཡིན་པ་རེད། དེ་ཡིས་ལྷ་ཡི་སྐུར་འགྱུར་བར་བྱེད་པས་ན། བདག་བྱེད་ལུགས་ཟེར། འོ་དེ་ལྷ་ཡི་སྐུ་ལ་ཕར་གྱུར་བཞག་མཁན་དེ་ལ་ཨ་ནི་བདག་བྱེད་ལུགས་ཟེར། དེ་སྒྱུ་མའི་སྐུ་དེ་ལ་འགྱུར་འགྲོ་གི་རེད་བ། དེ་ལས་སློང་བ་དེ་དབེན་སོང་ཁོག་པ་ཟེར། ལེགས་པར་སློབ་པ་ཞེས་པ་མཐར་ཕྱིན་པའོ་ཟེར། བར་དོ་བ་དེ། འོ་འཆི་མདོ་འདོད་པ་རྣམས་ཀྱིས། ཨེ་ཤེ་བསོད་ནམས་འགྲུབ་པ་འཆི་མདོ་ཡིན་ཟེར་ཐབས་སིལ་སིལ་ལ་ད་ཨ་ཡོད། སྒྱུ་ལུས་ནང་ནས་གྲོལ་ན་བར་དོ་ལའང་ཚོགས་པའི་རྒྱུད་འགའ་ཞིག་ཏུ་འཆི་ཚེ་རྣམ་ཤེས་སྤྱི་བོ་ནས་འཕོ་བར་བཤད་པ་དང་འགལ་སོང་ཟེར། རྒྱུད་འགའ་ཞིག་ཏུ་ནི་འཆི་ཚེ་རྣམ་ཤེས་སྤྱི་བོ་ནས་འཕོ་བ་ཟེར། སྙིང་ག་ནས་འཕོ་ཚར་ནས་སྤྱི་བོ་འཕོ་བ་མ་གཏོགས་སྙིང་ག་ནས་མ་འཕོ་གོང་དུ་སྤྱི་བོ་ནས་འཕོ་ཡ་ཡོད་མ་རེད་པ། ནང་དོན་འདོད་པ་རྣམས་ཀྱིས་སྙིང་ག་རྩ་འཁོར་གྱི་དུས་དེའི་ནང་ནས་གྲོལ་བར་འདོད། དེ་དག་གིས་ཁོང་དབེན་ས་པ་མཛད་པའི་རྫོགས་རིམ་གྱི་ལག་རྗེས་ལ་མཛད་པ་ཡིས། དེ་ཡི་སྒྱུ་ལུས་ནང་ནས་གྲོལ་དགོས་ཏེ། དེ་མ་ཡིན་པར་ལུས་ཀྱི་ཕྱི་རོལ་ནས་གྲོལ་ན་གཞི་ལ་བར་དོ་ཡང་ཕྱི་རོལ་ནས་གྲོལ་དགོས། དེ་ཡིན་ན་འཆི་བ་དང་བར་དོ་གྲུབ་པ་དུས་མཉམ་པར་གསུངས་པས་ཟེར། དེ་ནས་འཆི་བ་དང་བར་དོ་གྲུབ་པ། ཤི་བ་དང་བར་དོ་གྲུབ་པ་ཟེར་ག་རེ་ཡིན་ན། ཤི་བ། འཆི་བ་དང་ཟེར། འཆི་ཚེ་འགག་པ་དང་བར་དོ་གྲུབ་པ་དུས་མཉམ་པར་གསུངས་པ་རེད། ཁོ་གཉིས་གཅིག་པ་གཅིག་རྐྱང་རེད་བ། ལྡང་དུས་སྐབས་ལ་ནང་ལ་ལྡང་བ་ཡིན་ན་གཉིས་ཀ་ནང་ལ་ལྡང་དགོས་ཀྱི་རེད། ཕྱི་ལ་ལྡང་བ་ཡིན་ན་ཁོ་གཉིས་གཉིས་ཀ་ཕྱི་ལ་ལྡང་དགོས་ཀྱི་རེད། དུས་ལ་དུས་གཅིག་པ་གཅིག་རྐྱང་རེད། འཆི་ཚེ་ཕྲ་མོ་འགག་པ་དང་བར་དོ་གྲུབ་པ་དུས་མཉམ་རེད་བ། འཆི་ཚེ་ཕྲ་མོ་དེ་ག་པར་འགག་པ་རེད་ཟེར་ན་སྙིང་ག་རྩ་མདུད་ཡི་ནང་དུ་འགག་པ་རེད་བ། སྙིང་ག་རྩ་མདུད་ཡི་ནང་དུ་འགག་པ་ཡིན་ཙང་བར་དོ་བ་དེ་ཡང་སྙིང་ག་རྩ་མདུད་ཡི་ནང་དུ་གྲོལ་དགོས་རེད། བར་དོ་བ་དེ་སྙིང་ག་རྩ་མདུད་ནང་དུ་གྲོལ་དགོས་རེད་མ་གཏོགས། འཆི་ཚེ་འགག་ཚར་ནས་བར་དོ་མ་གྲོལ་བའི་བར་ཅིག་ཡོད་པ་ཡིན་ན་ད་འགྲིག་གི་རེད། དེ་བར་ཁྱོན་ནས་ཡོད་མ་རེད་བ། བར་མེད་པ་ཡིན་ཙང་ནི་གྲོལ་ས་དེ་ག་པར་གྲོལ་རེད་ཟེར་ན་དུས་དེ་འཆི་ཚེ་ཕྲ་མོ་འགག་པའི་གནས་དེ་ལས་མ་གཏོགས་གཞན་མ་གྲོལ་ས་ཁྱོན་ནས་ཡོད་མ་རེད་བ། ཨོ་དེ་ཡིན་ཙང་ནི་སྒྱུ་ལུས་ནང་མདོ་ཡིན་ཕྱི་མདོ་ཡིན་ན་སྐྱོན་ཡོད་རེད་ཟེར། ཨ་ནི་དཔེར་ན་དེ་ཡིན་པ་ཡིན་ན། ལྷ་ཡི་ལུས་དེ་ཚོ་ལ་ལུས་དཔག་ཚད། དཔེར་ན། འོག་མིན་གྱི་ལྷ་དེ་ཚོ་ལ་དཔག་ཚད་16000་ཡོད་རེད་བ། ལྷ་ཡི་ལུས་ཆེ་ཆུང་ཁོ་རང་དཔག་ཚད་16000་ཡོད་རེད། སོ་སོ་ཅི་སྟེ་ཅིག་ཁོང་དཔེར་ན་གླིང་བཞི་གླིང་ཕྲན་རི་རབ་དང་བཅས་པ་ཚུར་བསྡོམས་ཀྱི་ཡིན་ན་འོག་མིན་གྱི་ལྷ་ཡི་ལུས་ཆ་ག་ཡོད་མོད། ལག་པ་ཡ་གཅིག་ཙམ་ཡོད། ཨ་ནི་ང་རང་ཚོ་མིའི་འཛམ་བུ་གླིང་པའི་མི་གཅིག་ཤི་བྱས་ནས་འོག་མིན་གྱི་ལྷ་གྲུབ་པ་ཡིན་ན། དེ་ནས་ཤོང་གི་རེད་མ་རེད། འཛམ་བུ་ཨ་ལས་མི་ཡི་ཁོག་པ་ནང་ད་ཕར་བཞག་བྱས་ནས་འཛམ་བུ་གླིང་ཁོ་རང་ནང་ལ་ཤོང་གི་མ་རེད་བ། ཤོང་གི་མ་རེད་དེ་ཁོ་ལུས་བར་དོ་བ་དེ་ལུས་ཀྱི་རང་བཞིན་ཅན་ལྟ་བུ་དེ་ནས་དེ་ཡིན་ཟེར་ཙང་ཐོག་ཐོག་ལ་སོགས་པ་གོ་ས་བགོ་ནུས་ཡ་དེ་མེད་པ་ཡིན་ཟེར་ཙང་ཨ་ནི་ཤོང་གི་ཡོད། དེ་མ་གཏོགས་ཞེས་པ། གོ་ས་བགོ་ནུས་ཀྱི་དེ་ཡིན་པ་ཡིན་ན་འཛམ་བུ་གླིང་དུ་ཕྱིན་ནས་ཤོང་གི་མ་རེད་བ། ལུས་ལ་དཔག་ཚད་དུ་མ་ཡོད་པའི་སེམས་ཅན་ཆུད་ཟོས་སོ། འཆི་བའི་ཚེ་ན་ལུས་ཀྱི་ཆ་རེ་གཅིག་གྲོལ་ཚེ་རྣམ་ཤེས་འགགས་ནས་ཕྱིར་ཐོན་པའི་བར་ལ་སྐད་ཅིག་སྔ་ཕྱི་འདོར་བ་དང་སྐད་ཅིག་མ་དུ་མས་ཆོད་པས་ཤི་མ་ཐག་པ་བར་དོ་མི་འགྲུབ་པའི་སྐྱོན་འོང་བར་གསུངས་སོ་ཟེར། སྐད་ཅིག་སྔ་ཕྱི་དུ་མ་མང་པོ་ཡོད་དགོས་ཀྱི་རེད་ཟེར། དཔེར་ན་ག་རེ་རེད་ཟེར་ན། བར་དོ་བ་དེ་ནི་སྔོན་དུས་ཀྱི་སེམས་བྱུང་ཤར་ཚུལ་གྱིས་ཤར་བ། སྔོན་དུས་སེམས་བྱུང་ཤར་ཚུལ་གྱིས་ཟེར་ས་སྐྱེ་བ་ཕྱི་མ་ནང་ལ་སྐྱེ་སེམས་གྲོལ་ཚར་ནས་སྔོན་དུས་ཀྱི་སེམས་པ་དང་ཆ་འདྲ་བ་ཅིག་ཡོད་ཟེར་བ་འདུག་ཆ་འདྲ་བ་ཅིག་ཡོད་ཡོད་ས་ཁོ་དང་ཆེ་ཆུང་གཅིག་པ། གཟུགས་ལྟ་གཅིག་པ་དེ་འདྲ་ཅིག་ཡོད་དགོས་རེད་བ། སྔོན་དུས་སེམས་བྱུང་ཤར་ཚུལ་གྱིས་ཟེར་ཏེ། རྒྱས་པར་དབེན་ས་པས་རང་ཉིད་ཟུང་འཇུག་གི་སར་གཤེགས་ནས་གསུངས་པ་ཉམས་མྱོང་ཅན་གྱི་གསུང་ཡིན་པས་དབང་བཙན་སྙམ་མོ་ཟེར། དབེན་ས་པའི་གི་ནི་ལུང་དུ་དབང་བཙན་པ་རེད་ཟེར། པཎ་ཆེན་ཆོས་རྒྱལ་གྱིས་གཞི་གཅིག་ལ་ལྟོས་ནས་ཕྱི་མདོ་དང་ནང་མདོ་གཉིས་ཀ་གཉིས་འགལ་བ་ཡིན་ཏེ། ཕྱི་ནས་གྲུབ་པ་དང་ནང་ནས་གྲུབ་པ་འགལ་བའི་ཕྱིར་ཟེར། སྤྱིར་ཕྱི་མདོ་དང་ནང་མདོ་གཉིས་ཀ་མི་འགལ་ཏེ། སྒྱུ་ལུས་དེ་ལུས་ཀྱི་ནང་ནས་གྲུབ་པས་ན་ནང་མདོ་དང་། རྩ་དབུ་མའི་ཕྱི་རོལ་ནས་གྲུབ་པས་ན་ཕྱི་མདོ་ཡིན་གསུངས་ཟེར། པཎ་ཆེན་ཆོས་རྒྱལ་མཚན་གྱིས་དེ་འདྲ་ཅིག་གསུངས་ཡིན་པ་རེད། རྩ་དབུ་མའི་གི་ཕྱི་རོལ་དུ་གྲུབ་པ་ཡིན་ཙང་ཕྱི་མདོ་ཡིན། ལུས་ཀྱི་ནང་དུ་གྲུབ་པ་ཡིན་ཙང་ནང་མདོ་ཡིན་ཟེར། འོ་དེ་ལ་བསམ་བློ་གཏོང་བ་ཡིན་ཟེར། སྒྱུ་ལུས་ནང་མདོ་འདོད་པའི་ཕྱོགས་མང་ཞིག་ཟེར། རྒྱ་ཆུང་འདོད་པས་ཀྱང་ནང་ནས་གྲུབ་པ་འཐད་ཕྱོགས་སུ་མཛད། གཉུག་མའི་ལུས་ནི་ཞེས་པའི་གཉུག་མ་ནི། དེ་རླུང་སེམས་གཉིས་པོ་དེ་ལ་གཉུག་མའི་གི་ལུས་ཟེར་བ་རེད་བ། ད་ལྟ་ཐ་མལ་པ་ལྟ་བུ་རྒྱུད་ལ་ཡང་ཤིན་ཏུ་ཕྲ་བའི་ལུས་དང་ལུས་རགས་པ་གཉིས་ཡོད་པས། རགས་པ་ནི་ཁང་པ་ལྟ་བུ་དང་ཕྲ་བ་ནི་དེ་ལ་བརྟེན་པ། ཡང་ལུས་རགས་པ་ནི་ཁ་དོག་དང་དབྱིབས་སོགས་གཞན་དུ་གྱུར་པའི་གཞི་ལམ་གྱི་རྣམ་པ་ཅན་དང་། ཕྲ་བ་ནི་ད་ལྟ་གཞི་ལམ་གྱི་རྣམ་པ་ཅན་མེད་པར་བར་དོ་ཙམ་གྱི་སྐབས་གཞི་ལམ་གྱི་རྣམ་པར་འཛིན་པ་དང་། ཡང་ཕྲ་བ་ནི་རྩ་བའི་ཆུ་ལྟ་བུ་དང་། རགས་པ་ནི་ཆུ་སྟེ། ཚ་བའི་རྐྱེན་དང་འཕྲད་ན་ཚ་བ་དང་། དེ་ནི་ཡང་གྲང་མོར་འགྱུར་བ་ལྟ་བུའོ། དེ་ཡང་ལུས་ཕྲ་རགས་དེ་ཉིད་གཅིག་ངོ་དུ་མི་འགྱུར་སོ་ཟེར། ལུས་གཉིས་སེམས་གཉིས་དེ་འདྲ་ཡོད་པ་ཡིན་ན་ནི་རྒྱུད་ཐ་དད་གཉིས་རིག་གི་རེད་ཟེར། བྱ་བ་གཅིག་མ་གཏོགས་བྱེད་ཐུབ་ཀྱི་མ་རེད། ཕྲ་བའི་ལུས་དེ་བྱ་བ་བྱེད་ནི་སྐབས་སུ་རགས་པའི་ལུས་དེ་བྱ་བ་བྱེད་ཀྱི་མ་རེད། ཡིན་པ་དེ་དག་འགྲོ་གི་རེད། དག་འགྲོ་ཟེར་དེ་རྒྱུན་ཆད་པའི་དོན་ཡིན་གྱི་མ་རེད། དག་འགྲོ་ཟེར་དེ། ཁོ་རང་དག་ཟེར་དེ་ཡོན་སྲིད་ནང་དུ་སྦྱངས་པ་ཡིན་ས་ཁོ་དག་འགྲོ་མ་གཏོགས་རྒྱུན་ཆད་པ་ཡིན་ན་ཡང་སངས་རྒྱས་ཀྱི་ཉིང་རྒྱུད་ཀྱི་སངས་རྒྱས་དག་པའི་སྒྱུ་ལུས་ལ་རྡོ་རྗེ་སྐུ་ཟེར་བའི་དུ་རྡོ་རྗེའི་སྐུ་ཡིན་པ་གཉིས་ཀ་ཡིན་པ་གཉིས་ཀ་གང་ཟག་སྐུ་ཟེར་བ་དང་རྡོ་རྗེའི་སྐུ་ཡིན་པ་གཉིས་ཀ་ཡིན་ས། མ་དག་པའི་སྒྱུ་ལུས་ལ་ཡེ་ཤེས་ཀྱི་སྐུ་རེད་ཟེར། ཡིན་ནའི་རྡོ་རྗེ་སྐུ་མ་རེད། རྡོ་རྗེ་ཟེར་དེ་འགྱུར་བ་མེད་པ་ཅིག་ལ་ཟེར་དགོས་རེད། ཁོ་འགྱུར་འགྲོ་དགོས་རེད།